ཡེ་ཡ། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་འདི་ལ་མིག་ཅིག་བལྟ་དང་། ཕ་མ་གཅིག་གི་སྤུ་གུ་ཡིན་ནའི་ང་ཚོའི་ནང་ཁུལ་འཆམ་གྱི་མི་འདུག་ང་ཚོ་ཚང་མ་བོད་པ་གཅིག་པ་ཡིན་ནའི་མཐུན་གྱི་མི་འདུག་སེམས་པ་སྐྱོ་ཡག་ཅིག་ལ་བོད་པས་བོད་པ་ཁོ་འཚོལ་ཐུབ་ཀྱི་མི་འདུག་བོད་པའི་ནང་ཁུལ་སོ་སོ་སྡེ་ཚན་རེ་རེ་བཟོས་ནས་བསྡད་ཤག་བོད་ནས་སླེབས་མཁན་རྒྱ་གར་སྐྱེས་མཁན་ཕྱི་རྒྱལ་སྐྱེས་མཁན་བོད་ལ་བསྡད་མཁན་རྒྱ་གར་བསྡད་མཁན་ཕྱི་རྒྱལ་བསྡད་མཁན་ཆོལ་ཁ་འདི་ཁམས་འདི་ཕ་ཡུལ་འདི་རིགས་མཐོ་བ་རིགས་དམའ་བ། ང་ཚོའི་བོད་པའི་ཁྱིམ་ཚང་ཆུང་ཆུང་དེ་ནི་དུམ་བུ་རེ་རེ་བཏང་ནས་བགོ་བཤའ་རེ་རེ་བརྒྱབ་བྱས་དབྱེ་བ་ཕྱེ་ན་ག་རེ་ཕན་ཐོགས། ང་ཚོ་ཚང་མ་ཕ་མ་གཅིག་གི་སྤུ་གུ་རྩ་བ་གཅིག་གི་ཡན་ལག་ཁྱིམ་ཚང་གཅིག་གི་ནང་མི་ཤ་རུས་ཁྲག་གསུམ་གཅིག་པའི་བོད་རིགས། བོད་པ་ཁ་ཤས་སྐུ་མདུན་ཁོང་ལ་དད་པ་ཡོད་ལབ་ནས་རྒྱབ་མདུན་ལས་ཀ་བྱས་ནས་སྐུ་མདུན་བློ་ཕམ་བཅུག་ན་མགོ་གཉིས་ཟེར། གོང་ས་མཆོག་གིས་ད་བར་སྐུ་ལས་བསྐྱོན་པ་འདི་ལ་བོད་པ་ཁ་ཤས་རྗེས་སུ་ཡི་རངས་ཞུ་མ་ཐུབ་མཁན་དེ་ཚོ་སྐྱོང་མེད་ལངས་ཀྱི། བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་ཚད་མ་རྒྱབ། ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོའི་བླ་མ་གཅིག་ང་ཚོའི་རེ་བ་གཅིག་ང་ཚོའི་དམིགས་ཡུལ་གཅིག་བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་ཚད་མ་རྒྱབ། ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོའི་བླ་མ་གཅིག་ང་ཚོའི་རེ་བ་གཅིག་ང་ཚོའི་དམིགས་ཡུལ་གཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་གཅིག་མཚན་སྨད་ཞུ་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་དང་གཉིས། ཁྱེད་ཚོ་བསམ་བློ་ག་འདྲས་བཏང་གི་ཡོད་མེད་ང་མགོ་ཚོས་ཀྱི་མི་འདུག་ད་ལྟ་ང་ཚོ་ག་རེ་མོ་གོ་ག་རེ་ཡོད་ནའི་འདི་ཚོ་ཚང་མ་གོང་ས་མཆོག་གི་བཀའ་དྲིན་ཡིན་པ་འདི་ཚོ་བརྗེད་ཚར་འདུག་པས། སྐུ་མདུན་ཁོང་གིས་ད་ལྟ་བར་དུ་ང་ཚོ་ཚང་མ་སོ་སོའི་ཕྲུ་གུ་ནང་བཞིན་ཡར་གསོས་ནས་རྒྱུ་དང་མེད་སྐྱོ་ཁ་ཤས་བསམ་ཤེས་བྱེད་མ་ཐུབ་མཁན་དེ་ཚོ་ང་ནི་དངོས་གནས་ཁོ་ར་ཧང་སང་གི། ད་ལྟ་ང་ཚོའི་བོད་པའི་གནས་སྟངས་ཡག་པོ་ཆགས་ཡ་མི་རིགས་གཞན་གྱི་གུས་ཞབས་བྱེད་ཡ་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་ཡ་དེ་གོང་ས་མཆོག་གི་བཀའ་དྲིན་ཡིན་པ་དེ་ཚོ་ང་ཚོ་ཤེས་པ་བྱེད་དགོས། རྒྱལ་བ་རིན་པོ་ཆེ་གི་དགོངས་པ་མ་འཁྲུག་ཁོང་གིས་གསུངས་པའི་བཀའ་སློབ་དེ་ཚོ་ང་ཚོ་ལག་ལེན་བསྟར་ཡ་ང་ཚོའི་ལས་འགན་རེད་ད། བོད་པ་ཚང་དེ་བརྟན་པོ་གནས་ཐུབ་ཡ་ལ་དང་པོ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡིད་ཆེས་གུས་ཞབས་དེ་གསུམ་དགོས། བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་ཚད་མ་རྒྱབ། ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོའི་བླ་མ་གཅིག་ང་ཚོའི་རེ་བ་གཅིག་ང་ཚོའི་དམིགས་ཡུལ་གཅིག་བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་ཚད་མ་རྒྱབ། ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོའི་བླ་མ་གཅིག་ང་ཚོའི་རེ་བ་གཅིག་ང་ཚོའི་དམིགས་ཡུལ་གཅིག་དགོངས་པ་མ་ཚོམ་བླ་མ་ལགས། གནས་དང་རྟེན་འབྲེལ་ལེགས་ཤོམ། བླ་མ་མཁྱེན་བློ་ཕམ་མ་གནང་། བླ་མ་ཁྱེད་སྐུ་ཚེ་བརྟན་ཤོག།